ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་24་དང་། ཕྱི་ལོ་2023་ལོའི་ཟླ་བ་དང་པོའི་ཚེས་16་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྐྱབས་མཆོག་ངོར་ཀླུ་ལྡིང་མཁན་ཆེན་མཆོག་གི་སྐུ་གདུང་རིན་པོ་ཆེ་གདན་ཞུ་དང་དགོངས་རྫོགས་སྒྲུབ་མཆོད་ཐོག་ལ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་རྣམ་གཉིས་ལྷན་ཞུགས་གནང་བའི་སྐོར་དང་། རྒྱ་གར་དབུས་གཞུང་གི་བློན་ཆེན་ཟུར་པ་སྐུ་ཞབས་ཤ་རད་ཡ་དབ་མཆོག་སྐུ་ཚེ་འཕེན་པ་རྫོགས་པར་དཔལ་ལྡན་ཚོགས་གཞོན་མཆོག་གིས་ཐུགས་གསོ་ཞུས་པའི་སྐོར། Human Rights Watch ཞེས་ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཕྱི་ལོ་2023་ལོའི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་བའི་སྐོར། བོད་མི་མང་སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་དང་སྤྱི་འཐུས་པད་མ་མཚོ་ལགས་རྣམ་གཉིས་ལ་དྭགས་གླེ་བྱང་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། དཔལ་ས་སྐྱའི་ངོར་ཆེན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་ངོར་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་འཇམ་དབྱངས་བསྟན་པའི་ཉི་མ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་མཆོག་གི་སྐུ་གདུང་རིན་པོ་ཆེ་གདན་ཞུ་དང་དགོངས་རྫོགས་སྒྲུབ་མཆོད་ཐོག་ལ་བོད་མི་མང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་རྣམ་གཉིས་ལྷན་ཞུགས་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་8་ཉིན་སྐྱབས་རྗེ་འཁོན་གདུང་ཨ་བྷི་ཀི་ཏ་བཛྲ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་འཁོན་གདུང་ཨ་བྷ་ཡ་རིན་པོ་ཆེ་མཆོག་རྣམ་གཉིས་ཀྱིས་གཙོས་སྐུ་འཁོར་ལྷན་རྒྱས་དཔལ་ས་སྐྱའི་གསང་ཆེན་རྒྱུད་གྲྭར་ཆིབས་བསྒྱུར་སྐབས་སྤྱི་འཐུས་རྣམ་གཉིས་ནས་ཕེབས་བསུ་ཞུས་འདུག། ཕྱི་ཚེས་9་ཉིན་སྐྱབས་རྗེ་ཀླུ་ལྡིང་མཁན་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཐར་རྩེ་མཁན་རིན་པོ་ཆེ་མཆོག་རྣམ་གཉིས་ཀྱིས་གཙོས་སྐུ་འཁོར་དང་རྒྱ་གར་གྲོས་ཚོགས་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་བཅས་ནས་སྐྱབས་མཆོག་བདེ་བར་གཤེགས་པ་ངོར་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་གི་སྐུ་གདུང་རིན་པོ་ཆེ་གནས་མཆོག་རྡོ་རྗེ་གདན་ནས་གདན་ས་ངོར་ཨེ་ཝཾ་མཆོད་རྟེན་དུ་གདན་འདྲེན་ཞུས་པ་དང་། སྐུ་གདུང་རིན་པོ་ཆེ་ལྡེ་ར་ལྡུན་གནམ་ཐང་དུ་ཕེབས་འབྱོར་སྐབས། དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་འཛིན་42་པ་དང་ཁྲི་འཛིན་43་པ་རྣམ་པ་གཉིས་དང་། སྐྱབས་རྗེ་འཁོན་གདུང་རྣམ་པ། བདག་མོ་སྐལ་ལྡན་ལགས་བཅས་ནས་སྐུ་གདུང་རིན་པོ་ཆེ་ཕེབས་བསུ་དང་ཕེབས་འཁོར་ཐོག་ཏུ་བཞག་ནས་གནམ་ཐང་ཕྱི་ལ་གདན་ཞུ་སྐབས། དགོན་སྡེ་གྲྭ་ཚང་ཁག་གི་མཁན་བླ་སྤྲུལ་རྣམ་པ་དང་བཤད་གྲྭ་ཁག་གི་མཁན་ཆེན་རྣམ་པ། དཔལ་ས་སྐྱའི་བོད་མི་མང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་རྣམ་གཉིས་བཅས་ནས་ཕེབས་བསུ་དང་སྦྲགས། གནམ་ཐང་ནས་གདན་ས་ངོར་ཨེ་ཝཾ་མཆོད་རྟེན་ཆེན་པོར་གདན་འདྲེན་ཞུས་འདུག། ངོར་ཨེ་ཝཾ་མཆོད་རྟེན་གྱི་གཙུག་ལག་ཁང་དུ་སྐུ་གདུང་རིན་པོ་ཆེ་མཆོག་ལ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་མཇལ་དར་ཕུལ་བ་དང་། རིམ་པས་དཔལ་ས་སྐྱའི་གོང་མ་ཁྲི་འཛིན་རྣམ་གཉིས་དང་འཁོན་གདུང་རྣམ་པ། རྗེ་བཙུན་མ་ངོར་མཁན་པོ་ཁྲི་པ་རྣམ་གཉིས། 18་ཁྲི་པ་རྣམ་གཉིས། རྒྱལ་ཡུམ་ཆེན་མོ་དང་བདག་མོ། གྲྭ་དབུ་མེས་རྒན་སྤྲུལ་སྐུ། གསང་ཆེན་རྒྱུད་གྲྭའི་མཁན་པོ་དཀོན་མཆོག་རྒྱལ་མཚན་མཆོག། རྒྱ་གར་གྲོས་ཚོགས་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག། དཔལ་ས་སྐྱའི་བོད་མི་མང་སྤྱི་འཐུས་རྣམ་གཉིས་བཅས་ནས་སྐུ་གདུང་རིན་པོ་ཆེར་མཇལ་ཁ་དང་མཇལ་དར་ཕུལ་གནང་འདུག། དེ་རྗེས་སྐྱབས་མགོན་གོང་མ་ཁྲི་ཆེན་མཆོག་དང་ཁྲི་འཛིན་རྣམ་པ་གཉིས། ངོར་མཁན་པོ་ཁྲི་པ་རྣམ་གཉིས་བཅས་ཀྱིས་ཆོ་ག་གསུམ་བརྒྱའི་སྒོ་ནས་སྒྲུབ་གཏོར་ཆུ་ཚོད་3་གནང་འདུག། ཕྱི་ཚེས་10་དང་11་ཉིན་ངོར་ཨེ་ཝཾ་མཆོད་རྟེན་གྱི་གཙུག་ལག་ཁང་དུ་དཔལ་དགྱེས་རྡོ་རྗེའི་སྒྲུབ་མཆོད་ཚོགས་པ་དང་། སྒྲུབ་མཆོད་ཁག་གི་ཆོ་ག་སོ་སོས་དཀྱིལ་འཁོར་རྡུལ་ཚོན་བཞེངས་གནང་འདུག། སྤྱིར་སྐྱབས་མཆོག་ངོར་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་འཇམ་དབྱངས་བསྟན་པའི་ཉི་མ་གྲགས་པའི་རྒྱལ་མཚན་དཔལ་བཟང་པོ་མཆོག་ཕྱི་ལོ་2022་ལོའི་ཟླ་བ་12་པའི་ཚེས་28་རེས་གཟའ་ལྷག་པའི་ཐོ་རེངས་སུ་དགུང་གྲངས་92་ཐོག་གནས་མཆོག་རྡོ་རྗེ་གདན་ངོར་ཀླུ་ལྡིང་བླ་བྲང་གི་གཟིམ་ཤག་ཏུ་དགོངས་པ་ཞི་བར་གཤེགས་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུའི་ཉིན་རྒྱ་གར་དབུས་གཞུང་གི་བློན་ཆེན་ཟུར་པ་དང་རྒྱ་གར་ཇན་ཏ་དཱལ་སྲིད་དོན་ཚོགས་པ་གསར་འཛུགས་གནང་མཁན་སྐུ་ཞབས་ཤ་རད་ཡ་དབ་མཆོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་བོད་མི་ཡོངས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་དམ་པ་ཁོང་གི་བུ་མོ་དང་ནང་མི་ཡོངས་ལ་ཐུགས་གསོ་ཞུས་འདུག། དེ་ཡང་དམ་པ་ཁོང་གི་བུ་མོ་རྒྱ་གར་ཀོང་རེས་སྲིད་དོན་ཚོགས་པའི་ཚོགས་མི་ལྕམ་སྐུ་སུ་བྷ་ཤི་ནི་ར་ཇ་རའོ་མཆོག་ལ་ཕུལ་བའི་ཐུགས་གསོའི་འཕྲིན་ཡིག་ནང་། སྐུ་ཞབས་ཤ་རད་ཡ་དབ་མཆོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བློ་ཕམ་དང་སྦྲགས། དམ་པ་ཁོང་ནི་ཆབ་སྲིད་ཀྱི་མི་སྣ་ཙམ་མ་ཡིན་པར་ཞིང་ལས་ཆེད་ལས་པ་དང་ཤེས་ཡོན་ཅན་ཞིག་ཡིན་ཅེས་དང་། དམ་པ་ཁོང་སྐུ་འཚོ་བཞུགས་རིང་བོད་དོན་ཐོག་ལ་རྟག་ཏུ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། རྒྱ་གར་དབུས་གཞུང་གི་བློན་ཆེན་ཟུར་པ་དང་ཇན་ཏ་དཱལ་སྲིད་དོན་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་སྐུ་ཞབས་དམ་པ་ཤ་རད་ཡ་དབ་མཆོག་ཕྱི་ཟླ་དང་པོའི་ཚེས་12་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་དགུང་གྲངས་72་ཐོག་ལ་སྐུ་ཚེ་འཕེན་པ་རྫོགས་ཡོད་པ་རེད། ཉེ་དུས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་Human Rights Watch ཞེས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཕྱི་ལོ་2023་ལོའི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་ཡོད་པ་རེད། དེ་ཡང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ལོ་ལྟར་རྒྱལ་ཁབ་ཁག་གི་ལོ་འཁོར་མོ་གཅིག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་ཞིབ་འཇུག་གིས་ལོ་འཁོར་སྙན་ཐོ་འདོན་སྤེལ་གནང་གི་ཡོད་པ་བཞིན། ཕྱི་ལོ་2022་ལོའི་ནང་རྒྱལ་ཁབ་100་ལྷག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་སྙན་ཐོ་འདོན་སྤེལ་གནང་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གི་བཙན་གནོན་འོག་ཡོད་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྙན་ཐོའི་ནང་། རྒྱ་ནག་གཞུང་གིས་བོད་མིའི་ཆོས་དད་དང་སྨྲ་བརྗོད། འགྲོ་འདུག་ འདུ་འཛོམས་སོགས་ཀྱི་རང་དབང་ཐོབ་ཐང་ཁག་རྡོག་རོལ་གཏོང་ཞིང་། བཙན་དབང་གིས་བོད་མིའི་གནས་སྤོ་དང་བོད་མཐོ་སྒང་གི་ཁོར་ཡུག་ལ་དོ་ཕོག་བོད་ཀྱི་སྐད་ཡིག་སློབ་ཁྲིད་ལ་དམ་དྲག་སོགས་བྱས་དང་བྱེད་མུས་ཀྱི་གནས་སྟངས་གསལ་སྟོན་གནང་འདུག་རྒྱ་ནག་གཞུང་གི་དོ་དམ་བཙན་གནོན་འོག་བོད་མི་རྣམས་གསུང་ཆོས་སོགས་ཆོས་ཕྱོགས་དང་འབྲེལ་བའི་གནས་ཚུལ་ཁག་དྲ་རྒྱའི་སྟེང་འཇོག་པ་དང་བརྒྱུད་སྐུར་བྱས་པར་བཀག་འགོག་བྱས་པ་མ་ཟད། བོད་ཀྱི་ས་ཁུལ་ཁག་ཅིག་ཏུ་སྟོན་པའི་སྐུ་བརྙན་དང་དགོན་པ་གཏོར་བཤིག་བཏང་བ་ཁག་གསལ་འདུག་ད་དུང་སྙན་ཐོའི་ནང་སྒོ་ཤེས་རབ་རྒྱ་མཚོ་ལགས་དང་རོང་པོ་དགེ་འདུན་ལྷུན་གྲུབ་ལགས། ཐུབ་བསྟན་བློ་གྲོས་ལགས་སོགས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་མཁན་མི་སྣ་ཁག་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་གིས་བཙོན་ཁྲིམས་བཅད་པའི་སྐོར་དང་། ན་གཞོན་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་སྐོར་ཡང་གསལ་སྟོན་གནང་འདུག་སྐབས་17པའི་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་སླད་ས་གནས་སུ་ཕེབས་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་དང་སྤྱི་འཐུས་པད་མ་མཚོ་ལགས་རྣམ་གཉིས་ཟླ་བ་འདིའི་ཚེས་15ནས་29བར་ལ་དྭགས་གླེ་བྱང་དང་བྱང་ཐང་ཤི་རི་ན་གར་ཇམ་མུ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག་ལས་རིམ་འདིའི་ཆེད་དུ་སྤྱི་འཐུས་རྣམ་གཉིས་ཁ་སང་རེས་གཟའ་ཉི་མའི་ཉིན་བཞུགས་སྒར་རྡ་ས་ནས་ཕེབས་ཐོན་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།